བོད་ཀྱི་བརྙན་འཕྲིན་གསར་འགྱུར་ལས་རིམ་གསན་གཟིགས་གནང་མཁན་ཡོངས་ལ་འཚམས་འདྲི་ཞུ་བ་དང་སྦྲགས། ད་རིང་གི་ལས་རིམ་འགོ་འཛུགས་ཞུ་གི་ཡིན། ད་རིང་ནི་བོད་རྒྱལ་ལོ་2142རབ་གནས་ཤིང་ལུག་ལོའི་ཟླ་བ་2པའི་ཚེས་པ་18དང་། ཕྱི་ལོ་2015ལོའི་ཟླ་བ་4པའི་ཚེས་པ་7གཟའ་མིག་དམར་གྱི་ལས་རིམ་སྙན་སྒྲོན་མཁན་པད་མ་ཚེ་རིང་ཡིན། ད་རིང་གི་གསར་འགྱུར་ཁག་ནི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཉི་ཧོང་གྲོས་ཚོགས་འཐུས་མི་ཁག་ཅིག་དང་མཇལ་འཕྲད་གནང་བ་དང་། དེ་བཞིན་གོ་ལའི་ཁོར་ཡུག་ལྷན་ཚོགས་སུ་དབུ་བཞུགས་ཀྱིས་བཀའ་སློབ་སྩལ་དོན་དུ། དེང་སྐབས་གནམ་གཤིས་འགྱུར་ལྡོག་ཤུགས་ཆེ་འོག་ས་ཕྱོགས་གང་སར་འབྱུང་བའི་གནོད་འཚེ་ཡང་ཡང་འབྱུང་བཞིན་པ་དེ་དག་འགོག་ཐབས་སུ། ཚང་མས་ཁོར་ཡུག་སྲུང་སྐྱོབ་བྱེད་དགོས་པའི་སྐུལ་མ་ཤུགས་ཆེ་མཛད་འདུག་ས་བྱི་ཞི་རྒོལ་ཆེན་མོའི་སྐབས་བཙོན་འཇུག་ཁྲིམས་ཆད་བཏང་བའི་མདོ་སྨད་རྔ་བ་རྟོགས་ལྡན་དགོན་པའི་དགེ་འདུན་པ་འཕྲིན་ལས་རྒྱ་མཚོ་ལགས་ལོ་7གྱི་རྗེས་སུ་བཙོན་གྲོལ་བྱུང་བར་སེར་སྐྱ་མང་ཚོགས་ནས་ཕེབས་བསུ་སྣེ་ལེན་གཟབ་རྒྱས་ཞུས་ཡོད་པ་རེད། བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་མཆོག་གིས་ཀ་ལིང་ག་སྤྱི་ཚོགས་ཚན་རིག་བསྟི་གནས་ཁང་དང་། ཀ་ལིང་ག་བཟོ་ལས་རིག་རྩལ་བསྟི་གནས་ཁང་བཅས་སོ་སོའི་སློབ་མ་ཚོར་གསུང་བཤད་གནང་འདུག་བོད་མིའི་སྒྲིག་འཛུགས་འཕྲོད་བསྟེན་བཀའ་བློན་ཚེ་རིང་དབང་ཕྱུག་མཆོག་གིས་འཛམ་གླིང་འཕྲོད་བསྟེན་ཉིན་མོར་གསུང་འཕྲིན་གནང་ཡོད་པ་རེད། དེ་བཞིན་བོད་ཀྱི་ཐུན་མོང་མ་ཡིན་པའི་ལྷ་མོའི་སྒྱུ་རྩལ་འདི་བཞིན་དེང་སྐབས་ཉར་ཚགས་ཇི་ཙམ་ཐུབ་ཡོད་མེད་སོགས་ཀྱི་སྐོར་ལ། བཅར་འདྲི་བྱས་པའི་དུམ་བུ་ཞིག་གཟིགས་འབུལ་དང་བཅས་གསར་འགྱུར་རྒྱས་པ་རིམ་པས་གཟིགས་རོགས་གནང་། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཉི་ཧོང་ནང་གཅིག་རྗེས་གཉིས་མཐུད་ཀྱིས་མང་ཚོགས་ལ་ཆོས་འབྲེལ་དང་བཀའ་སློབ་སོགས་ཀྱི་མཛད་འཕྲིན་རིམ་པ་ཞིག་བསྐྱངས་དང་སྐྱོང་མུས་བཞིན། ཁ་སང་ཚེས་པ་6གཟའ་ཟླ་བའི་ཉིན་མོར། རྒྱལ་ས་ཀྲོག་ཀྱོའི་ནང་ཉི་ཧོང་གི་གྲོས་ཚོགས་འཐུས་མི་ཁག་ཅིག་དང་མཇལ་འཕྲད་ཀྱིས། གལ་ཆེའི་གནད་དོན་ཁག་ཅིག་གི་ཐོག་ལ་བཀའ་མོལ་མཛད་ཡོད་པ་རེད། སྔ་དྲོའི་རིང་གི་མཇལ་འཕྲད་མཛད་འཕྲིན་དེ་གྲུབ་པའི་མཚམས་སུ་ཉིན་རྒྱབ་མང་ཚོགས་ཁྱོན་1100ཚོགས་ཞུགས་ཀྱི་དབུས་སུ། མ་འོངས་དུས་རབས་ལ་སྨན་པའི་གོ་ལའི་ཁོར་ཡུག་གི་ལྷན་ཚོགས་ཞེས་པའི་བརྗོད་གཞི་ཐོག་གི་བགྲོ་གླེང་ཚོགས་འདུའི་ཐོག་ལྷན་ཞུགས་ཀྱིས་ཚང་མས་ཁོར་ཡུག་སྲུང་སྐྱོབ་བྱེད་དགོས་པའི་སྐུལ་མ་ཤུགས་ཆེ་མཛད་འདུག་གོང་ས་མཆོག་གིས་ཁོར་ཡུག་སྲུང་སྐྱོབ་བྱེད་རྒྱུ་དེ་ནི་ཛ་དྲག་གི་གནད་དོན་ཞིག་ཆགས་ཡོད་སྟབས། ཚང་མས་གལ་ཆེར་བརྩི་དགོས་པ་ཡིན། རྩ་བའི་གནམ་གཤིས་འགྱུར་ལྡོག་ནི་རང་བཞིན་གྱི་འགྱུར་བ་ཞིག་ཡིན་ཀྱང་། དེའི་མྱུར་ཚད་དང་འགྲོ་བ་མིའི་བྱ་སྤྱོད་ལ་འབྲེལ་བ་ཆེན་པོ་ཡོད་པ་ཞིག་ཡིན། གོ་ལ་འདི་ནི་ང་རང་ཚོ་གནས་ས་དེ་ཡིན་དུས་ངེས་པར་དུ་ཐུགས་སྣང་དགོས་པ་ཡིན་ཅེས་ཕེབས་འདུག་བགྲོ་གླེང་དེའི་ཐོག་གཏམ་བཤད་གནང་མཁན་ཉི་ཧོང་གི་སློབ་དཔོན་ཁག་ཅིག་ནས་གོ་ལའི་ཚ་དྲོད་རྒྱས་པའི་དབང་གིས་དབྱིན་ཡུལ་དང་། ཨོ་སི་ཀྲེ་ལི་ཡ། ཨིན་ཌོ་ནེ་ཤི་ཡ། དེ་བཞིན་ཨ་རིའི་ཁ་ལི་ཧྥོར་ནི་ཡ་སོགས་སུ། ཆུ་ལོག་དང་ཐན་པ། ཆུའི་འཇིགས་པ་སོགས་གནམ་གཤིས་འགྱུར་ལྡོག་རྐྱེན་པས་ངན་འབྲས་ཇི་བྱུང་སྐོར་གྱི་ལས་བསྡོམས་སྤྱན་འབུལ་ཞུས་པ་དང་། དེ་བཞིན་ས་ཡོམ་སོགས་ཀྱི་འཇིགས་པ་ལས་སྐྱོབ་ཐབས་སུ། ཡུལ་ལུང་སོ་སོས་གནམ་གཤིས་དང་མཐུན་པའི་ཤིང་སྣ་འདེབས་འཛུགས་ཀྱི་ལས་འགུལ་སྤེལ་བའི་ལས་བསྡོམས་དང་། ཡང་གང་ཉིད་མཆོག་གི་གྲོགས་པོ་ཞིག་ནས་མིའི་བསམ་བློ་འཁྱེར་སོའི་ཐོག་བཟང་ཕྱོགས་ཀྱི་འགྱུར་བ་ཞིག་གཏོང་ཐབས་སོགས་སྡེ་ཁག་འདྲ་མིན་ཐོག་དཔྱད་ཞིབ་གནང་བའི་ལས་བསྡོམས་སྙན་སྒྲོན་ཞུས་གནང་བ་མ་ཟད། ལྷན་ཚོགས་ཀྱི་མཇུག་ཏུ་སའི་གོ་ལའི་རང་བྱུང་ཁོར་ཡུག་ལ་ད་ལྟའི་གནས་སྐབས་སུ་གནོད་འཚེ་ཤུགས་ཆེ་ཐེབས་བཞིན་པར་བརྟེན། མ་འོངས་གནང་ཕྱོགས་ཇི་ཡོད་སོགས་དང་འབྲེལ་བའི་དོན་ཚན་གསུམ་ཅན་གྱི་བརྡ་ཁྱབ་ཞིག་ཀྱང་སྒྲོག་སྦྱང་གནང་ཡོད་པ་རེད། བོད་མདོ་སྨད་རྔ་བ་རྟོགས་ལྡན་དགོན་པའི་དགེ་འདུན་པ་འཕྲིན་ལས་རྒྱ་མཚོ་ལགས་འདས་པའི་མི་ལོ་7གྱི་རིང་བཙོན་འཇུག་གིས་ཉེ་ལམ་ཚེས་པ་4གཟའ་སྤེན་པའི་ཉིན་མོར་གློད་གྲོལ་བྱུང་བར་སེར་སྐྱ་མང་ཚོགས་ནས་ཕེབས་བསུ་གཟབ་རྒྱས་ཞུས་ཡོད་པ་རེད། བརྒྱུད་ལམ་ཁག་གི་ནང་གནས་ཚུལ་དེའི་སྐོར་ཐོན་པར་དགུང་ལོ་37ཙམ་ལ་སོན་པ། དགེ་འདུན་པ་འཕྲིན་ལས་རྒྱ་མཚོའམ་ཡོངས་གྲགས་སུ་འཕྲིན་ཁོ་ཞེས་འབོད་པ་ཁོང་ནི། ཕྱི་ལོ་2008ལོའི་ཟླ་བ་4པའི་ཚེས་པ་4ཉིན་རྒྱ་ནག་གཞུང་གི་ཉེན་རྟོག་པ་མང་པོ། རྟོགས་ལྡན་དགོན་པར་འབྱོར་ནས་འཛིན་བཟུང་གིས་རྔ་བ་རྫོང་ཁོངས་སུ་བྱུང་བའི་ཞི་རྒོལ་ནང་མཉམ་ཞུགས་བྱེད་མཁན་གཙོ་གྲས་དང་དེ་འབྲེལ་གནས་ཚུལ་ཕྱི་ཕྱོགས་སུ་མཁོ་སྤྲོད་བྱས་ཡོད་པའི་ནག་ཉེས་བཀལ་ཏེ། མི་ལོ་7གྱི་རིང་བཙོན་འཇུག་ཁྲིམས་ཐག་བཅད་ཡོད་པ་རེད། བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་མཁས་དབང་བློ་བཟང་སེང་གེ་མཆོག་གིས་ཁ་ཉིན་གཟའ་ཉི་མའི་ཉིན་མོར་ཨོ་རི་ས་མངའ་སྡེའི་རྒྱལ་ས་བྷུབ་ནེ་ཤ་ཝར་དུ་ཡོད་པའི་ཀ་ལིང་ག་སྤྱི་ཚོགས་ཚན་རིག་བསྟི་གནས་ཁང་དང་། ཀ་ལིང་ག་བཟོ་ལས་རིག་རྩལ་བསྟི་གནས་ཁང་གཉིས་ཀྱི་སློབ་མ་ཚོར་གསུང་བཤད་གནང་འདུག་ཀ་ལིང་ག་སྤྱི་ཚོགས་ཚན་རིག་བསྟི་གནས་ཁང་དུ་སྲིད་སྐྱོང་མཆོག་གིས་སློབ་ཕྲུག་ཚོར་མི་ཚེའི་ནང་ལམ་ལྷོང་ཡོང་དང་མ་ཡོང་ཟེར་བ་དེ་ནི། གཙོ་བོ་སོ་སོའི་བསམ་བློ་གཏོང་ཕྱོགས་ལ་རག་ལུས་ཡོད། རང་ཉིད་གྲོང་གསེབ་ནས་ཡིན། དབུལ་པོ་ཡིན་བསམ་ནས་བློ་ཞུམ་ནས་མ་བསྡད་པར་ངེས་པར་དུ་ཆུང་དུས་ནས་དཀའ་ལས་དང་འབད་བརྩོན་བྱས་པ་ཡིན་ན་མི་ཚེ་དོན་དང་ལྡན་པ་ཞིག་ཡོང་གི་རེད་ཅེས་དང་། སློབ་སྦྱོང་ཐོན་པའི་རྗེས་སུ་སོ་སོའི་སྤྱི་ཚོགས་ལ་ཞབས་འདེགས་ཞུ་རྒྱུ་ནི་ཧ་ཅང་གལ་ཆེན་པོ་ཡིན་སྐོར་སོགས་ཀྱི་གསུང་བཤད་གནང་འདུག། तो जो भी है, अपनी जिंदगी में पहले जो हार जीत होता है, शुरुआत होता है, उनके साथ नहीं, दूसरे के साथ नहीं। हार जीत सब अपने दिमाग से शुरू होता है। अगर पहले से ही आप सोचने लगेगा कि मैं तो गांव से हूँ, मैं तो पहाड़ से हूँ, मैं तो बस्ती वाला हूँ, मैं तो कुछ नहीं कर पाऊंगा, तो पहले से आप हार गए। आपके सामने जो भी है वो जीत जाएगा, क्योंकि आपने सोचा ही नहीं। जब सोचने लगेंगे, तब कहने भी लगेंगे, हम तो क्या कर सकते हैं, हम तो गांव से हैं, हम तो छोटे मोटे लोग हैं, क्या कर सकते हैं। जब हम सोचते हैं तो आप कहने लगते हैं, जब कहने लगते हैं अपने हाथ से भी करने लगते हैं या ना करने लगते हैं। क्या करें, हम तो पढ़ाई करके क्या फायदा, कुछ होएगा ही नहीं, है कि नहीं? तो करते रहेंगे तो आपका ये हैबिट हो जाएंगे। हैबिट जो है कैरेक्टर हो जाएंगे, कैरेक्टर जो है आपका तकदीर बन जाएंगे। आपने तकदीर अपने हाथ में है जो कहते हैं वो यही है। आपने तकदीर पहले आपने सोच से होता है। तो སློབ་གྲྭ་དེ་ནི་གདོད་མའི་མི་རིགས་ཀྱི་ཕྲུ་གུ་ཚོར་སྡོད་ཁང་དང་བཟའ་ཆས་འཕྲོད་བསྟེན་སོགས་ཀྱི་མཐུན་འགྱུར་དང་མཉམ་དུ། ལས་རིགས་སྦྱོང་བརྡར་དང་སྔོན་འགྲོ་ནས་གཙུག་ལག་གོང་མ་བར་གྱི་ཤེས་ཡོན་གྱི་མཐུན་རྐྱེན་སྦྱོར་སྤྲོད་བྱེད་ཀྱི་འདུག། ཡང་ཀ་ལིང་ག་བཟོ་ལས་རིག་རྩལ་བསྟི་གནས་ཁང་དུ་District Rotary Conference་ཞེས་པའི་སྤྱི་ཚོགས་ཞབས་ཞུ་ཚོགས་པ་ཞིག་གི་ལོ་འཁོར་ཚོགས་ཆེན་ཐོག་ལ་ཡང་སྲིད་སྐྱོང་མཆོག་གིས་གསུང་བཤད་གནང་ཡོད་པ་རེད། སྐབས་དེར་སྲིད་སྐྱོང་མཆོག་གིས་རྒྱ་གར་གཞུང་ནས་ས་མཚམས་སྲུང་སྐྱོབ་ཆེད་ཧིན་སྒོར་ཐེར་འབུམ་མང་པོ་འགྲོ་སོང་གཏོང་གི་ཡོད། གལ་ཏེ་བོད་ཀྱི་གནད་དོན་དེ་སེལ་ཐུབ་པ་ཡིན་ན་རྒྱ་གར་གཞུང་ནས་ས་མཚམས་ཀྱི་བདེ་འཇགས་ཐད་བློ་འཚབ་དེ་དག་བྱ་དགོས་མེད་པ་དང་། ས་མཚམས་སྲུང་སྐྱོབ་ཀྱི་འགྲོ་སོང་དེ་ཚོ་སྤྱི་ཚོགས་དང་ཁོར་ཡུག་ཤེས་ཡོན་སོགས་ཀྱི་ཐོག་བེད་སྤྱོད་གཏོང་ཆོག་གི་རེད། དེ་མཚུངས་བོད་ཀྱི་ཁོར་ཡུག་དེ་ཡང་རྒྱ་གར་བརྩིས་པའི་ལྷོ་ཤར་ཨེ་ཤི་ཡའི་རྒྱལ་ཁབ་ཁག་ལ་གནད་འགག་ཇི་ཙམ་ཆགས་ཀྱི་ཡོད་པའི་སྐོར་ལ་འགྲེལ་བརྗོད་དང་སྦྲགས། རྒྱ་གར་གཙོས་པའི་རྒྱལ་ཁབ་དེ་དག་གིས་ཐུགས་ཁུར་བཞེས་པ་བརྒྱུད་བོད་ཀྱི་གནད་དོན་དེ་སེལ་ཐབས་གནང་ན། འཛམ་གླིང་སྤྱི་དང་བྱེ་བྲག་ཏུ་རྒྱ་གར་དང་ལྷོ་ཤར་ཨེ་ཤི་ཡའི་ནང་ཞི་བདེ་ལྷིང་འཇགས་ཡོང་རྒྱུ་ཡིན་པ་གསུངས་ཡོད་པ་རེད། Now Indian government spends billions for the defense of the Himalayan belt, for 4,000 kilometers long of defense, and all the expenses could have been well spent for educational, environmental and social issues within India. That is being diverted towards defense of India at the moment. ཀ་ལིང་ག་བཟོ་ལས་རིག་རྩལ་བསྟི་གནས་ཁང་དང་ཀ་ལིང་ག་སྤྱི་ཚོགས་ཚན་རིག་བསྟི་གནས་ཁང་བཅས་གཉིས་པོ་ནི་སྐུ་ཞབས་ཨ་ཆུ་ཡུ་ཏ་ས་མན་ཏ་ཞེས་པས་གསར་འཛུགས་གནང་བ་ཞིག་རེད་འདུག། སྲིད་སྐྱོང་མཆོག་ཨོ་རི་སའི་མཛད་འཕྲིན་དེ་གྲུབ་ནས་ད་རིང་རྒྱལ་ས་ལྡི་ལི་ནང་ཇ་ཝར་ལལ་ནེ་རུ་གཙུག་ལག་སློབ་གྲྭ་ཆེན་མོའི་ནང་སློབ་དཔོན་ཟླ་བ་ནོར་བུ་ལགས་ཀྱི་རྗེས་དྲན་ཞུ་རྒྱུའི་ཚོགས་འདུའི་ཐོག་ལ་གསུང་བཤད་གནང་ཡོད་པ་རེད། ད་རིང་སྤྱི་ཟླ་4པའི་ཚེས་པ་7འཛམ་གླིང་འཕྲོད་བསྟེན་ཉིན་མོ་ཞེས་སྲུང་བརྩི་ཞུ་གི་ཡོད་པ་རེད། འདི་ལོ་འཛམ་གླིང་འཕྲོད་བསྟེན་ལྷན་ཚོགས་ཀྱིས་མོས་འདེམས་གནང་བའི་བརྗོད་གཞི་ནི། ཞིང་ཁ་ནས་སྡེར་མའི་ནང་མ་སླེབས་བར་དུ་ཟས་རིགས་རྣམས་གཙང་མ་ཉར་དགོས་ཞེས་པའི་འབོད་ཚིག་ལྡན་པའི་གནད་དོན་གལ་ཆེ་འདི་ལ་དམིགས་ཡོད། བོད་མིའི་སྒྲིག་འཛུགས་འཕྲོད་བསྟེན་བཀའ་བློན་ཚེ་རིང་དབང་ཕྱུག་མཆོག་གིས་ཉིན་མོ་སྲུང་བརྩི་དང་འབྲེལ་ཡོངས་ཁྱབ་གསུང་འཕྲིན་ཞིག་གནང་ཡོད་པ་རེད། བཀའ་བློན་མཆོག་གིས་ང་ཚོ་བོད་མི་ཚོས་ཁ་ཟས་རྙིང་པའི་རིགས་དང་རྗེན་པའི་རིགས་བསྙལ་བའི་རིགས་སོགས་ལ་བསྟེན་རྒྱུའི་གོམས་གཤིས་ཡོད་པར་བརྟེན། དེ་ཚོ་ནི་ན་ཚའི་འབྱུང་གཞི་གཙོ་བོ་ཆགས་ཀྱི་ཡོད་སྟབས་ཚང་མས་དེ་ཚོའི་ཐོག་ལ་ཐུགས་བསམ་གནང་རྒྱུ་གལ་ཆེན་པོ་ཡིན་པ་གསུངས་ཡོད་པ་རེད། འཛམ་གླིང་འཕྲོད་བསྟེན་ལྷན་ཚོགས་ཀྱིས་བརྗོད་པ་ལྟར་ན་ལོ་ལྟར་གནོད་འཚེ་ཅན་གྱི་ཁ་ཟས་སྤྱོད་པའི་རྐྱེན་གྱིས་མི་འབོར་ས་ཡ་2ཙམ་རྐྱེན་འདས་སུ་འགྲོ་གི་ཡོད་པ་དང་། དེའི་ནང་ནས་གནོད་འཚེ་ཕོག་མི་མང་ཆེ་བ་ཕྲུ་གུ་ཤ་སྟག་ཆགས་ཡོད་པ་རེད་འདུག། བོད་ཀྱི་ཐུན་མོང་མ་ཡིན་པའི་ལྷ་མོའི་སྒྱུ་རྩལ་འདི་བཞིན་དེང་སྐབས་ཉར་ཚགས་ཇི་ཙམ་ཐུབ་ཡོད་མེད་དང་། ལྷ་མོ་འཁྲབ་པའི་བརྒྱུད་མང་ཚོགས་ལ་བརྡ་ལན་ག་རེ་སྤྲད་ཀྱི་ཡོད་པ། དེ་བཞིན་ལྷ་མོ་འཁྲབ་སྟོན་གྱི་གོ་རིམ་གྱི་ངོ་སྤྲོད་བསྐྱར་འདོན་ཞུ་རྒྱུ་ཡིན། ད་འདི་རེད། ད་སྔ་མོ་ང་ཚོ་ད་59འི་གོང་གི་ད་ཅིག་བོད་ཀྱི་གནས་སྟངས་དེ་རྦད་ལོགས་ཀ་རེད་པ། 59འི་གོང་རྦད་གནས་སྟངས་རྦད་ལོགས་ཀ་རེད། ག་རེ་ཟེར་ང་རང་ཚོ་ད་བོད་ལ་ཡིན་པ་ཡིན་ན་ཅིག་ད་ཅིག་ཟློས་གར་གྱི་རིགས་འདི་ཧ་ལས་པའི་གི་དར་སོ་ཆེན་པོ་བྱས། ཨ་ནི་ཡང་ཁོ་ལ་ཉར་ཚགས་དེ་འདྲའི་ཞེ་པོ་བྱེད་མ་དགོས་པའི་ཐོག་ནས་ཅིག་ཁོ་རང་ཁོ་རང་ས་སྐྱེས་རྡོ་སྐྱེས་རང་ཡིན་དུས་ཅིག་སོ་སོ་ཕ་མས་ག་རེ་ཤེས་པ་དེ་སྤུ་གུ་ལ་རྒྱུན་ཆགས་འགྲོ་བསྡད་ཡ་གི་དེ་འདྲའི་གི་ད་ཤུ་མ་ཐུག་གི་ག་ལབ་དགོས་རེད། ང་ཚོ་སྲུང་སྐྱོབ་དུ་མ་སོང་བྱེད་མ་དགོས་པའི་རྣམ་པ་འདྲ་བོ་ཞིག་ཡོད་རེད་བ། ད་ཕྱིས་སུ་59འི་རྗེས་ལ་ད་བཙན་བྱོལ་སླེབས་བྱས་ཨ་ནི་ཅིག་ད་ཟློས་གར་ཚོགས་པ་དེ་གསར་འཛུགས་གནང་བ་རེད། རྒྱལ་པོའི་སྟ་རེ་11ད་ཕྱི་ལོ་1959། ད་འདི་ཆེད་འཛུགས་གནང་དགོས་པའི་རྒྱུ་མཚན་དེ་ཁོ་རང་གིས་ད་འདི་ག་ལབ་དགོས་རེད། ད་ཅིག་བོད་ཀྱི་ད་ཐུན་མོང་མ་ཡིན་པའི་གི་ད་འཁྲབ་སྟོན་གྱི་རིག་གཞུང་འདི་ཨ་ནི་ཅིག་འཛམ་བུ་གླིང་ལ་དྲིལ་བསྒྲགས་བྱེད་ཐུབ་ཡ། ཨ་ནི་འདི་གི་ཐོག་ནས་ཨ་ནི་ཅིག་བོད་པའི་གི་ཨ་ནི་གཤིས་སྤྱོད་འདི་གས་ཅིག་འཛམ་བུ་གླིང་ལ་ངོ་སྤྲོད་བྱེད་ཐུབ་ཡ། ཨ་ནི་ད་ག་ནང་བཞིན་གྱི་བོད་པའི་གི་རྩ་དོན་གྱི་ཐོག་ལ་ཡི་ད་ཅིག་ངོ་སྤྲོད་བྱེད་ཐུབ་ཡ་དེ་འདྲའི་གི་ངོ་བོ་ཟིན་བྱས་ད་རྒྱ་གར་བཙན་བྱོལ་ནང་དུ་གསུངས་གནང་བ་རེད་བ། ད་59འི་གོང་ལ་ད་བོད་ལ་ཆ་མཚོན་པ་ཡིན་ན་ད་ལྷ་མོའི་གི་ཟློས་གར་འདི་ད་ཅིག་སྡིངས་ཆ་ཡོད་བསྡད་པའི་བཟོ་འདྲ་ཅིག་ད་ཅིག་ལོ་ལྟར་རེ་བཞིན་ད་ཅིག་གི་ཞོ་སྟོན་ཡར་བཅར་དགོས་རེད། མ་གིའི་ནོར་བུ་གླིང་ག་ཞོ་སྟོན་བྱས་ཨ་ནི་མ་གི་དེ་འབྲས་སྤུངས་ཀྱི་ཞོ་སྟོན་ད་དེ་གས་ལ་འདུག་བཅར་བྱས་ད་འཁྲབ་སྟོན་གནང་གི་ཡོད་རེད་བ། དེ་མིན་པའི་གི་ད་ཅིག་འཁྲབ་སྟོན་གྱི་ད་ཡུལ་ལུང་སོ་སོ་གི་འཁྲབ་གཞས་ལ་མཚོན་པ་ཡིན་ན་ད་འདི་གའི་རིགས་འདི་ཧ་ལམ་ད་ག་ལབ་ང་ཚོ་ད་སྡིངས་ཆ་ཡོད་མ་རེད། ད་སྡིངས་ཆ་ཡོད་མ་རེད། གང་ཡིན་ཟེར་ན་ད་ཅིག་ ཡུལ་ལུང་སོ་སོ་གི་ད་ཅིག་དུས་དྲན་དེ་འདྲ་བཏང་པའི་སྐབས་ལ་ཅིག་འཛོམས་ཡོང་དུས་གཞས་ཤིག་བཏང་པས་ནི་གཞས་དེ་མི་ཆ་ཚང་འདྲ་པོ་ཅིག་ཤེས་ཀྱི་ཡོད་རེད། ཁོ་རང་གི་ཅིག་རྒྱུན་ཆགས་ཀྱི་ཐོག་ནས་ཅིག་རྟག་པར་མཐོང་བྱས་ཅིག་བསླབ་དགོས་ཡ་གི་དེ་འདྲ་གི་དགེ་མཚན་ཟེར་མཐོང་གི་ཡོད་མ་རེད་ལ། དེ་ནང་ད་ག་ནང་བཞིན་གྱི་དེ་སྲུང་སྐྱོབ་བྱེད་དགོས་ཀྱི་ག་ལབ་དགོས་རེད། གནད་འགག་ཟེར་ཡོད་མ་རེད་བ། ད་ཕྱིས་སུ་ད་ཅིག་གནས་ཚུལ་དེ་མ་སོང་ན་ད་ཅིག་འགྱུར་བ་ཐེབས་བྱས། 59རྗེས་ལ་ད་འདི་ཟློས་གར་ཚོགས་བཙུགས། ཅིག་ལྷ་མོའི་རིག་གཞུང་འདི་གཅིག་པུ་གཙོ་བཟུང་མིན་པ་དེ་བྱས་བྱས། འདིའི་སྒང་ལ་ད་དུང་ག་ལབ་དགོས་རེད། ད་ཡུལ་ལུང་ཁག་གི་གཞས་སྣ་དེ་གས་འདུག་ཉར་ཚགས་བྱས་རེད། ད་ལྷ་མོའི་གི་སྒྱུ་རྩལ་འདི་ད་བོད་ལ་ཡིན་ན་ད་ག་ལབ་དགོས་རེད། ཅིག་སྔ་མོ་བོད་ལ་ཡིན་ན་ད་ཅིག་ག་ལབ་དགོས་རེད། ད་ཁུངས་སོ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 ་ར་ཟེར་བ་རེད། ད་ཅིག་ཆེ་ཁག་བཞི་རུ་བརྩིས་པ་ན་རྒྱལ་མཁར། གཅུང་པ། ཤངས་པ། གཅུང་རིན་པོ་ཆེ། ད་དེ་གའི་བཞི་དེ་ད་གནད་འགག་ག་ལབ་དགོས་རེད། ད་ཅིག་ད་གཞུང་ག་ལབ་དགོས་རེད། ད་ལྷ་མོའི་ཚོགས་པ་ཆེ་ཁག་བཞི་དེ་རེད་བ། བཞི་དེ་ཡིན་དུས་ད་དེ་གའི་གི་ད་ཅིག་འཁྲབ་སྟངས་ཀྱི་ཐོག་ནས་ད་མཁས་པ་ཆེན་པོ་དེ་ཡོད་མ་རེད། ཡིན་པ་ཡིན་ནའི་ད་ཅིག་ག་ལབ་དགོས་རེད། དབུས་འཁྲབ་དང་གཙང་འཁྲབ་བྱས་བྱས་ཨ་ནི་དབྱེ་བ་གཉིས་ནང་ཕྱེ་གནང་གི་འདུག་བ། དབུས་འཁྲབ་དེ་དེ་འཁྲུག་པོ་རུ་བྱས། ཅིག་དེ་ག་ལབ་དགོས་རེད། ཅིག་དེ་འཁྲུག་ཆ་དོད་པོ་བྱས། ད་ཅིག་གཙང་འཁྲབ་དེ་ཡང་དེ་བྱིན་རླབས་ཆེ་མདོག་པོ་དེ་བྱིན་ཆགས་པོ་བྱས་བྱས་དེ་འདྲས་ཀྱི་མ་གཏོགས། ད་ཅིག་རྩ་བའི་གི་གཞུང་གི་འགྲོ་སྟངས་དེ་གའི་ཁྱད་པར་གང་ཡང་ཡོད་མ་རེད། ཡིན་པ་ཡིན་ནའི་དེ་འདྲས་ཀྱི་ཁྱད་པར་ཡིན་དུས་མང་ཚོགས་ཀྱི་ཐོག་ནས་བཤད་པ་ཡིན་ན་དབུས་འཁྲབ་དེ་ལ་ཏོག་ཙམ་ད་ལོ་གཞོན་པ་དེ་གས་དགའ་པོ་བྱེད་ས་བཟོ་འདྲ་བྱས། གཙང་འཁྲབ་དེ་དེ་མང་ཆེ་ཅིག་ད་ལོ་རྒན་པ་དེ་གས་དགའ་པོ་བྱས། ཅིག་དེ་འདྲས་ཀྱི་ད་ཁྱད་པར་ཡོད་བསྡད་པ་དེ་ད་ང་ཚོ་བཙན་བྱོལ་ནང་ལ་ད་ག་ལབ་དགོས་རེད། ད་ལྟ་བར་དུ་ད་ང་ཚོ་དགེ་རྒན་ད་རྒྱལ་མཁར་གྱི་དགེ་རྒན་བསྟེན་ཡིན་མ་ད་ངས་དྲན་གྱི་མི་འདུག་དེ་ཡིན་པ་ཡིན་ནའི་ད་ལྟ་འདི་ག་ལབ་དགོས་རེད། ད་གཅུང་པ་དཔའ་རྡོ་རྗེ་རྒྱ་གར་བཙན་བྱོལ་འདུག་སེ་ཕེབས་བྱས་ཨ་ནི་ཁོ་རང་ཚོ་འདུག་སེ་སློབ་སྦྱོང་ཞུས་པ་རེད། ད་ག་ནང་བཞིན་ད་ང་ཚོ་དགེ་རྒན་དམ་པ་རྒན་ནོར་བུ་ཚེ་རིང་ལགས། ད་ཁོ་རང་གི་རྩ་ནས་ང་ཚོ་ད་ལྟ་སྐྱོར་མོ་ལུང་མ་གི་གཞུང་འདི་གི་ཆ་ཚང་ཞིག་ད་འདུག་སེ་ཉར་ཚགས་བྱེད་ཐུབ་ཡོད་རེད། ད་དེ་གཉིས་ཀྱི་འདིའི་སྒང་ལ་ད་ལྟ་གནས་ཆུང་སློབ་དཔོན་ལགས་ད་མི་གས་ད་ལྟ་གནས་ཆུང་སློབ་དཔོན་ལགས་ད་ཞིང་ལ་གཤེགས་ཚར་བ། ཁོ་རང་གི་ཐོག་ནས་ཡང་ང་ཚོ་ཉམས་ཞིབ་བྱས་བྱས་ད་ལྟ་རྒྱལ་མཁར་གྱི་ལུགས་དེ་ད་ཅིག་ཆོས་རྒྱལ་ནོར་བཟང་གི་ལུགས་དེ་ཐུན་མོང་མ་ཡིན་པ་བྱེད་དུས་ཨ་ནི་ཡང་ཁོ་རང་གི་རྩ་ནས་འདུག་སེ་སློབ་སྟོན་ཞུས་བྱས་ད་གང་ཅི་ང་ཚོ་ད་དེ་ཆ་ཚང་ར་བ་ཞིག་ད་ང་ཚོ་འདུག་སེ་བྱས་ཉར་ཚགས་བྱེད་ཐུབ་ཡོད་རེད་ཅེས་ཞུ་ཡ་ཡིན། ད་ད་ལྟ་ལྷ་མོ་འཁྲབ་པའི་གི་བརྒྱུད་བྱས་ཅིག་མང་ཚོགས་ལ་ཡ་ཅིག་ད་སློབ་གསོ་ཟེར་ནའི་འདུག་བརྡ་ལན་ཟེར་ནའི་མི་འདུག་ཅིག་ག་འདྲས་ར་ཅིག་སྤྲད་གནང་དགོས་རེད། ཡང་ཁོང་ད་ལྟ་འཁྲབ་པའི་དེ་ཅིག་མང་ཚོགས་ལ་ཡ་སྤྲོ་གསེང་གཅིག་པོ་ཆེད་དུ་ཡིན་ན་ཡང་ཅིག་ཆོས་ཕྱོགས་ཀྱི་བྱེད་སྒོ་འདྲ་ཅིག་ཡིན་ན་ཡང་དེ་གི་ཡང་ཅིག་སློབ་གསོ་འདྲ་ཅིག་སྤྲད་གནང་གི་ཡོད་ན་ག་འདྲས་བརྡ་ལན་འདྲ་ག་རེ་སྤྲད་གནང་གི་ཡོད་ན། རྩ་བའི་འདིར་ད་ག་ལབ་དགོས་རེད། ང་ཚོས་ད་ལྟ་དེ་ད་ཕྱི་རྒྱལ་མི་གིས་འདུག་སེ་དྲི་བ་དྲིས་པའི་སྐབས་ལ་ད་ལྷ་མོ་ཟེར་དེ་ག་རེ་རེད་ཟེར་ལབ་པ་ཡིན་ན། ད་ང་ཚོ་གི་སྔས་མ་གི་སྐྱེས་ཆེན་དམ་པ་དེ་གས་ཀྱིས་ཨ་ནི་ཅིག་མཛད་པ་རྣམ་ཐར་ཨ་ནི་ཅིག་ལྷ་མོའི་གི་འཁྲབ་གཞུང་གི་ཐོག་ནས་ད་མར་ངོ་སྤྲོད་བྱེད་དགོས་རེད་མང་ཚོགས་ལ། དེ་འདྲ་ཡིན་དུས་ག་ལབ་རེད། ད་ཅིག་ཨ་ནི་སྔ་མོ་གི་སྐྱེས་ཆེན་དམ་པ་དེ་གས་ཀྱི་ལོ་རྒྱུས་དེ་གས་མང་ཆེ་ཅིག་ད་ཅིག་ང་རང་ཚོ་གི་ད་ག་ལབ་རེད། ཅིག་ཡག་པོ་བྱས་ན་ཡག་པོ་དང་ཨ་ནི་སྡུག་ཅག་བྱས་ན་སྡུག་ཅག་ཨ་ནི་ཅིག་བྱེད་རུང་བ་དང་བྱེད་མ་རུང་བ་ད་དེ་འདྲའི་གི་ཐོག་ནས་ཅིག་འཁྲབ་སྟོན་གྱི་སྒྱུ་རྩལ་ཐོག་ནས་ཅིག་མང་ཚོགས་ལ་ད་ག་ལབ་རེད། ངོ་སྤྲོད་བྱས་བསྡད་པ། བྱས་ཙང་དེ་འདྲ་ཡིན་དུས་ད་ལྷ་མོའི་གི་གཞུང་མང་ཆེ་ཅིག་ད་ག་ལབ་རེད། ད་ཆ་ཚང་བཟོ་འདྲ་ཅིག་ད་ང་ཚོ་ད་ལྟ་བར་དུ་ད་ལྟ་འཁྲབ་བསྡད་པའི་གི་ཆ་ཚང་འདྲ་ཅིག་ད་མང་ཆེ་སྐྱེས་ཆེན་དམ་པ་དེ་གས་ཀྱི་ལོ་རྒྱུས་ཡིན་པ་ཡིན་དུས་ཨ་ཅིག་དགེ་སྡིག་དཀར་ནག་ཅིག་ག་ལབ་རེད་གསུང་དགོས་ཡ། ཅིག་ག་ལབ་རེད། ད་ཅིག་མི་ཚེ་གི་བརྒྱུད་རིམ་ནང་ལ་ཡིན་པ་ཡིན་ནའི་ཅིག་ཡག་པོ་བྱས་པ་ཡིན་ན་ཨ་ནི་ཅིག་འབྲས་བུ་དེ་འདྲས་ཡག་པོ་སྨིན་དགོས་ཡ། ད་ཅིག་སྡུག་ཅག་བྱས་པ་ཡིན་ན་འདི་གི་ཉེར་ལེན་དེ་བྱས་ཨ་ནི་མ་འོངས་པ་ད་ཅིག་ག་ལབ་རེད། ཅིག་འཚོ་བའི་གི་ཐོག་ནས་ཅིག་དཀའ་ངལ་ཞེ་པོ་འཕྲད་ཀྱི་ཡོད་པ། ད་ད་ག་ནང་བཞིན་གྱི་ད་དེ་གཅིག་པུ་མིན་པ་ཨ་ནི་ཅིག་ག་ལབ་རེད། ང་ཚོའི་ལྷ་མོའི་གི་ཐོག་ནས་ག་ལབ་རེད། ཅིག་སོ་སོ་གི་གཞུང་ཡིན་ནའི་མི་འདུག་སོ་སོ་གི་ད་ཅིག་སྤྱི་ཚོགས་ཀྱི་གནས་སྟངས་ཡིན་ནའི་མི་འདུག་ཚང་མ་ལ་ཨ་ནི་ཅིག་ག་ལབ་རེད། ད་ཅིག་ལྷ་མོའི་གི་སྒྱུ་རྩལ་འདིའི་ཐོག་ནས་འདི་ནང་བཞིན་ག་ཟེར་དགོས་རེད། ད་ཅིག་རྒན་པ་ལ་གུས་བཀུར་ཞུ་ཡ། གཞོན་པ་ལ་བྱམས་སྐྱོང་བྱེད་ཡ། ཅིག་སོ་སོ་གི་ད་དེ་འདྲས་ཀྱི་ད་བསླབ་བྱ་རབ་དང་རིམ་པ་མང་པོ་ཞེ་ཅིག་ད་ཅིག་འཁྲབ་སྟོན་འདིའི་ཐོག་ནས་ཅིག་མང་ཚོགས་ལ་ད་ཅིག་རྒྱུས་མངའ་སྤྲད་ཐུབ་ཡ་གི་འབད་བརྩོན་བྱས་ཏེ་འདུག་ཟེར་བ། མཚམས་འདི་ནས་ད་རིང་གི་གསར་འགྱུར་ལས་རིམ་ད་ག་མཇུག་སྒྲིལ་ཞུ་གི་ཡིན། གཤམ་ལ་བོད་ཀྱི་སྨན་རྩིས་ཁང་གི་ལོ་ཐོ་དང་རྡ་རམ་ས་ལའི་གནམ་གཤིས་སྔོན་བརྡ་གཟིགས་རོགས་གནང་། བརྙན་འཕྲིན་གཟིགས་མཁན་ཡོངས་ལ་འཚམས་འདྲི་ཞུ། བོད་རྒྱལ་ལོ་2142དང་རབ་བྱུང་17པའི་གནམ་ལོ་ཤིང་ལུག་ལོའི་བོད་ཟླ་2པའི་ཚེས་19རེས་གཟའ་ལྷག་པ་དང་རེས་འགྲོགས་ཟླ་སྐར་ས་རིས་ཏེ་སྤྱི་ཟླ་4པའི་ཚེས་8དང་འབྱུང་འཕྲོད་མེ་ཆུ་ཡིན་པའི་ཚེས་ཆ་ངན། དེ་ཉིན་ལས་དོན་སོགས་བྱེད་རྒྱུར་ངན་པ་རྣམས་ནི། བག་མ་གཏོང་ལེན་བྱེད་ཡག་དང་རབ་ཏུ་བྱུང་བ། ཆུ་རགས་བཟོ་བ། སྨན་སྦྱོར་བྱེད་པ་དང་དམ་བཅའ་འབུལ་ཡག་དང་གནད་དོན་གལ་ཆེའི་རིགས་ཐག་གཅོད་བྱེད་རྒྱུར་ངན། གཞན་ཡང་གཤིད་ཀྱི་གནམ་སྒོ་ཡིན་པས་གཤིན་པོའི་ཆེད་བདུན་ཚིགས་དང་ལོ་མཆོད་སོགས་བྱེད་རྒྱུར་ངན་པ་ཡིན། ཁྱད་པར་དུ་ལོ་རྟགས་རྟ་སྦྲུལ་གཉིས་ཀྱི་གཤེད་གཟའ་ཡིན་པས་ཅུང་ཟད་ངན་པ་སྲིད་ཅིང་། དེ་བཞིན་དུ་རྐུན་ཇག་དང་རྩོད་པ་སོགས་སྲིད་པས་ཡིད་གཟབ་བྱེད། ཐུགས་རྗེ་ཆེ།